ཨེ་དེ་རིང་དེ་ཁྱེད་རང་ཚོ་ཡུལ་པ་ཚོས་ཨེ་ནི་ཡིད་དགའ་སྤྲོ་ཆེན་པོའི་ཐོག་ནས་སྤོབས་པ་དང་བཅས་ཏེ་ཨེ་ནི་གཞས་དང་ཞབས་བྲོ་འདུག་སེ་གནང་བཞག་རེད། ཨ་ནི་གཙོ་ཆེ་ཤོས་མི་ཁྱེད་རང་ཚོ་ཚང་མ་ལོག་གི་དཔེ་ལྷག་བསམ་དད་པ་གཡོ་བ་མེད་པའི་ཐོག་ནས་ད་འདུག་སེ་དགའ་བསུ་གནང་གི་ཡོད་རེད། ཨེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ང་ཚོ་བོད་ཨེ་ནི་ཁ་བ་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སྔོན་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་བ་ཅིག་གིས་གང་ལྟར་མི་རིགས་ཟུར་གསལ་ཅིག་གིས་ཨེ་ནི་སོ་སོའི་སྐད་དང་ཡི་གེ་འོ་དེ་འདྲ་ཅིག་གིས་ཕར་གཞི་རྩ་རུ་ཚུགས་བྱས་དེ་འདྲ་ཞིག་རེད། ཨེ་ནི་འདིའི་གཞུག་གུ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། རྒྱ་གར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། མཁན་ཆེན་ཞི་བ་འཚོ་དེ་དུས་ཨེ་ནི་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྱི་གྲས་ཆགས་བསྡད་ཡོད་རེད། བྱས་ནས་ཨེ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡར་ཕེབས་ཚར་དུས་ཙ་ནས་ཨེ་ཁྱེད་རང་ཚོ་སྐད་ཡིག་ཟུར་དུ་འདུག་ག། བྱས་ཙང་ད་ལེགས་སྦྱར་སྐད་བསླབ་ཡག་ད་ག་ནང་བཞིན་གྱི་པཱ་ལི་བསླབ་ཡག་བཟོ་འདྲ་དེ་འདྲ་དགོས་ཡ་མི་འདུག། ཁྱེད་རང་ཚོ་བོད་སྐད་རང་གི་ཐོག་ལ་ཡ་ད་ཅིག་གི་རྒྱ་གར་མཁས་པའི་གཞུང་སྟོན་པའི་གསུང་རེད། ད་ག་ནང་བཞིན་རྒྱ་གར་མཁས་པའི་གཞུང་དེ་ཚོའི་གྲས་ཨེ་ནི་ཚུར་བསྒྱུར་ཡག་དེ་གལ་ཆེན་པོ་རེད་ཤག། འདུག་སེ་བྱས་ནས་རིམ་པས་རིམ་པས་ཀྱིས་ཨེ་ནི་ལེགས་སྦྱར་དང་ཨེ་ནི་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པའི་ཨེ་ནི་མདོ་བསྟན་བཅོས་གང་དག་བཀའ་དང་བསྟན་བཅོས་དེ་ཚོའི་གྲས་ཨེ་ནི་ཚུར་བོད་ཡིག་ལ་བསྒྱུར་བྱས། ད་ལྟ་ང་རང་ཚོ་ཚང་མ་ལོག་གིས་ཤེས་གསལ་རེད། བཀའ་འགྱུར་པོ་ཏི་100་ཙམ་དང་བསྟན་འགྱུར་པོ་ཏི་200་ཙམ་ཅིག་ད་ཡོད་རེད། དེ་གྱིས་དེ་ཨེ་ནི་དངོས་གནས་བྱས་ན་ད་ང་རང་ཚོའི་སློབ་དེབ་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་ད་གྲྭ་ས་ཚོ་ཅིག་རང་རང་གི་ཡིག་ཆ་དེ་གྱིས་དེ་ཨེ་ནི་གཙོ་བོ་བལྟས་ནས་ཨེ་ནི་ཁུངས་བཅོལ་ས་དེ་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་གཏུགས་བྱས། ང་ཚོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་སྐད་སློབ་སྦྱོང་བྱས་ནས་ དེའི་སྙིང་པོ་སྙིང་པོ་དེ་དེ་ག་ལ་གང་འཚམ་ང་ཚོས་སློབ་སྦྱོང་བྱས་ནས་ཤེས་ཀྱི་ཡོད་རེད། བྱས་ནས་གང་ལྟར་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་ཅིག་བཀའ་འགྱུར་བསྟན་འགྱུར་བྱས་ནས་ཨེ་ནི་པོ་ཏི་ཅིག་ཧ་ལམ་300་སྐོར་ཞིག་ཡོད་བསྡད་པ་དེ་གྱད་དེ་ཨེ་ནི་ང་རང་ཚོའི་ད་སློབ་དེབ་རེད། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔ་འགྱུར་རྙིང་མ་ཨེ་ནི་གསར་མའི་ནང་ལ་ཨེ་ནི་བཀའ་བརྒྱུད་པ་དང་ས་སྐྱ་དང་ཨེ་ནི་ཇོ་ནང་དང་ཨེ་ནི་ཕྱིས་དགེ་ལུགས་པ་བྱས་ནས་འོ་དེ་གྱད་དེ་གི་བསྟན་བཅོས་མང་པོ་བརྩམས་བྱས། ང་ཚོ་བོད་ལ་ཡ་ཅིག་གི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་པའི་ལུང་དང་རིགས་པས་བསྒྲུབས་ནས་བཤད་ཡ་དེ་ཕལ་ཆེར་ང་ཚོ་བོད་ལ་ཡོད་བསྡད་པ་དེ་སྤུས་དག་ཤོས་དང་དཔེ་ཟབ་ཤོས་ཆགས་ཤག་ད་ངས་ཨ་ནི་ནང་པའི་ཡུལ་གྲུ་མང་པོ་ནས་ཕེབས་པའི་ནང་པ་དེ་འདྲས་མཇལ་གྱི་ཡོད་རེད། བཀའ་མོལ་ཡོང་གི་ཡོད་རེད། འདུག་སེ་བལྟས་ཡིན་དུས་ཙང་ནས་ང་རང་ཚོ་བོད་ལ་ཡོད་བསྡད་པའི་ཨེ་ནི་ཅིག་གི་ནང་པའི་ཨེ་ནི་ག་སོགས་རེད། ཆོས་འདི་སློབ་གཉེར་བྱས་ནས་མདོར་ན་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་དེ་གྱད་དེ་གི་དངོས་གནས་དྲང་གནས་སྤུས་དག་པོ་ཞེ་པོ་རེད་ཤག་ད་ཐོས་བསམ་སྔོན་དུ་སོང་བའི་ཐོག་ནས་ཨེ་ནི་སྒྲུབ་པ་ལ་ཞུགས་ནས་སྒོམ་ཉམས་ལེན་གནང་མཁན་དེ་འདྲའི་མང་པོ་ཡོང་གི་ཡོད་རེད། བྱས་ཙང་ཐོས་བསམ་སྒོམ་པ་ཡ་མ་བྲལ་བའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་ཞིག་ཆགས་བྱས། ཨེ་ནི་ལྷག་པར་དུ་ཡ་ཨེ་ནི་རིམ་པས་ཀྱི་བོད་ལ་ཡ་ཚད་མའི་གཞུང་འདི་ཡ་འདི་ཨེ་ནི་ཕར་བོད་ལ་ཡ་བསྒྱུར་བྱས། ང་ཚོ་བཤད་གྲྭ་གཙོ་བྱས་འདི་ཡ་འདི་གི་ཚད་མའི་གཞུང་འདི་ཡ་འདི་བསླབ། ཨེ་ནི་ཚད་མའི་གཞུང་བསླབ་པ་དང་ཆབས་ཅིག་ཨེ་ནི་ཕྱྭ་པ་ཆོས་སེང་གིས་སྲོལ་བཏོད་པ་ནང་བཞིན་གྱི་རྟགས་གསལ་གཏོང་ཡ་དེ་ཨེ་ནི་ང་ཚོ་བོད་ལ་ཡ་ད་ཚུགས་བྱས་འདུག་སེ་རེད། དེ་ཕ་གི་གཞུང་དོན་ཕ་གི་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ་རིགས་པས་དཔྱད་ནས། མདོར་ན་སངས་རྒྱས་ཀྱི་གསུང་ཡིན་ནའི་ཨེ་ནི་གདུལ་བྱའི་ཁམས་དང་མོས་པའི་དབང་གིས་གསུངས་བཞག་པ་དེ་ཚོའི་གྲས་རིགས་འགའ་ཤས་རིགས་པས་གནོད་ཡག་ཆགས་བསྡད་དུས་ཙ་ནས་ཨོ་དེ་གྱད་དེ་ཚང་མ་ལོ་ཕར་དཔྱད་གསུམ་དག་པའི་ད་ལུང་གཅིག་ཁས་བླངས་མ་གཏོགས་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ལབ་པ་ཙམ་ལ་ཡ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་ག་ཨ་ནི་གདུལ་བྱ་ཅིག་དབང་པོ་རབ་འབྲིང་སྣ་ཚོགས་ཅིག་ལ་ཡ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚོའི་གྲས་ཨ་ནི་རིགས་གཅིག་དེ་བས་སྒྲ་ཇི་བཞིན་པ་ཁས་བླངས་ན་མ་བདེ་བ་ཡོད་པ་ཡིན་དུས་ཙ་ནས་རིགས་པས་དཔྱད་ཤོག་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུང་གི་འདུག་ག་ང་རང་ཚོ་བོད་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ། མདོར་ན་ཨ་ནི་བོན་དང་བཅས་པ་འདི་གྱད་འདི་གི་གང་ལྟར་ཨ་ནི་སོ་སོ་སོའི་གཞུང་འདི་ཡོད་དེ་ལ་དཔྱད་པ་བྱས་ནས་དཔྱད་པ་གསུམ་གྱི་དག་པ་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལུང་ཅིག་ཨ་ནི་དྲངས་བྱས་དེ་ལ་ཡ་ཕ་གི་ཨ་ནི་ཆ་འཇོག་བྱེད་ཡ་བྱས་འདུག་སེ་རེད། ང་རང་ཚོ་ནམ་རྒྱུན་ནས་ཨ་ནི་ཁྱེད་རང་ཚོ་ད་ཚང་མ་ལོག་མཁྱེན་གསལ་རེད། ཅིག་ཨ་ནི་ཆོས་ར་བྱས་ནས་རྟགས་གསལ་བཏང་བའི་ཁ་ཐུག་ལ་ཡ་ཨ་ནི་ལུང་དེ་འདྲ་དྲངས་དུས་ཙ་ནས་ཨ་ནི་དེ་ལན་རྒྱག་མཁན་དེ་གི་ཞྭ་མོ་མར་ཕུད་བྱས་ཨ་ནི་ལུང་འདི་དཔེ་གུས་ཞབས་ཆེན་པོའི་ཐོག་ལ་ཉན། ཨེ་ནི་ལུང་འདི་དྲངས་ཚར་བཞུགས་ཏེ་ཨེ་ནི་ཞྭ་མོ་དེ་ཡར་གོན་བྱས་ཨེ་ནི་ཁྱབ་པ་མ་བྱུང་ཟེར་ནས་དེ་ལུང་དྲངས་བྱས་འདུག་སེ་རེད་དེ། ཡིན་ནའི་དེ་ཁས་ལེན་གྱི་མ་རེད་ཟེར་ནས། དཔེ་དེ་ག་སོགས་རེད། བོད་ཀྱི་འགྲོ་སྟངས་དེ་ཡག་པོ་ཞེ་པོ་རེད་ཤག་ཅིག་རིག་པས་དཔྱད་པ་བྱས་ནས་འགྲོ་ཡ་དེ་གལ་ཆེ་ཤོས་བརྩིས་འདུག་ག་བྱས་ཙང་ང་ད་རེས་ཁ་སང་ཚན་རིག་པའི་ནང་ནས་ཨ་ནི་ཅིག་བོད་ཀྱི་ནང་ཆོས་ཀྱི་ཅིག་བོད་ཀྱི་ཡིད་ཆེས་ཙམ་མ་ཡིན་པ་བྱས་ནས་རིག་པས་ཏུ་སྒྲུབ་ཡག་ཅིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཚན་རིག་པའི་ནང་ནས་དོ་སྣང་བྱེད་ཀྱི་འདུག་བ། དཔེར་ན་ང་རང་རང་ཆ་བཞག་ན་བའི་ཚན་རིག་པའི་མཁས་པ་དེ་འདྲ་མང་པོ་ཐུག་ཡོད་རེད། ཅེས་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ནང་ཆོས་རིག་པས་དཔྱད་པ་བྱས་ནས་བཤད་བསྡད་ཡ་དེ་ལ་ཨ་ནི་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཡ་སེམས་ཁམས་རིག་པ་དེ་ཨ་ནི་ཡེ་ཤུའི་ཆོས་དང་ཨ་ནི་ཁ་ཆེའི་ཆོས་དང་དེ་ཚོའི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་ལ་ཞེ་དྲག་ཞིབ་ཚགས་པོ་དང་རྒྱས་པོ་གང་ཡང་ཡོད་མ་རེད། འབྲེལ་བ་གང་ཡང་མི་འདུག་ག་གི་དཀོན་མཆོག་དང་ཨ་ནི་ད་རང་རང་གི་ཨ་ནི་དཀོན་མཆོག་དང་སྐྱབས་གནས་ལ་ཡ་སྐྱབས་བཅོལ་ནས་དད་པ་བྱེད་ཡ་དེ་གཙོ་བོ་ཅིག་བྱས་འགྲོ་གི་འདུག་ག་ང་རང་ཚོ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོས་ཨེ་ནི་དཔྱད་པ་བྱེད་ཡ་དེ། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་དཔྱད་པ་བྱེད་ཡ་ཅིག་གི་ཁོ་ཡོང་དུས་ཙང་ནས་ཁོ་རིག་པས་བརྡར་ཤ་བཅད་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ཨེ་ནི་ད་དཔྱད་པ་བྱས་ནས་གྲུབ་དོན་འདི་རྒྱུད་ལ་སྦྱར་ནས། ཨེ་ནི་རྒྱུད་མ་ཞི་བ་དེ་ཞི་བ། མ་དུལ་བ་དེ་དུལ་བ་དེ་འདྲའི་ཅིག་གི་ཨེ་ནི་སྙིང་པོ་འདི་པའི་སེམས་རྒྱུད་བཟང་པོ་ཅིག་ཡོང་ཡག་ཨེ་ནི་ལྟ་བའི་ཐོག་ནས་ཨེ་ནི་ཕྱི་ནང་གི་ཆོས་འདི་གྱད་འདི་སྣང་བ་ལྟར་དུ་གྲུབ་མེད་པ། དཔྱད་པ་བྱས་ན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་འདི་གྱད་འདི་བཤད་ཡོང་གི་འདུག་ག་ད་འདི་གྱད་འདི་གི་ཞེ་པོ་ཅིག་འདི་རེད་ཤག་ག་སོགས་རེད། བསམ་བློ་གཏིང་རིང་པོ་བཏང་ནས་ཡོང་ཡག་ཅིག་གི་ང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་བསྡུས་གྲྭ་བསླབ། དེ་ནས་གཞུང་འདི་གྱད་འདི་བལྟས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་ཅིག་ཚན་རིག་པ་དེ་འདྲའི་ངས་ངོ་ཤེས་པ་དེ་འདྲའི་མང་པོ་ཐུག་ག་ཡོང་གི་ཨ་ནི་ང་ཚོས་དཔྱད་པ་བྱས་ནས་བསམ་བློ་གཏོང་སྟངས་དེ་ཨ་ནི་འགྲེལ་བཤད་རྒྱག་དུས་དགའ་པོ་བྱེད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་དེ་ཨ་ནི་བོད་ལ་ཡོད་བསྡད་པའི་ནང་ཆོས་དེ་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ཞིབ་ཚགས་པོ་ཡོད་རེད། ད་ད་རེས་ཁ་སང་ཅིག་ཕྱི་དངོས་པོ་ཡར་རྒྱས་ཙམ་ལ་ཆོག་ཤེས་མ་བྱས་པར་སེམས་ཀྱི་ཞི་བདེ་དོན་དུ་གཉེར་མཁན་ཅིག་གིས་ད་ལུང་པ་མང་པོ་ནས་ཡོང་གི་ཡོད་རེད། ལྷག་པར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོང་གི་ཡོད་རེད། བྱས་ཙང་ཀ་ད་ག་སོགས་རེད། བསམ་བློ་ཞི་བདེ་ཡོང་ཡག་ག་འདྲས་བྱེད་དགོས་རེད། ད་དེ་ལ་ཚན་རིག་པས་དོ་སྣང་བྱེད་ཀྱི་འདུག་ག་ཨ་ནི་བློ་ཕྲ་རགས་དབྱེ་བ་ཕྱེ། ཨ་ནི་དེའི་ཐོག་ནས་ཨ་ནི་བློ་ཤིན་ཏུ་ཕྲ་བ་མངོན་དུ་འགྱུར་ཐབས་དེ་འདྲས་དེ་ད་རེས་ཁ་སང་ཚན་རིག་པས་ད་གཞི་ནས་དོ་སྣང་བྱེད་ཀྱི་འདུག་མ་གཏོགས་ད་གསལ་པོ་གང་ཡང་ཡོད་མ་རེད། བྱས་ཙང་ང་རང་ཚོས་ད་བོད་ལ་ཡོད་བསྡད་པའི་ད་གཞུང་ཆེན་འདི་ཡིན་འདི་ཨ་ནི་མདོ་སྔགས་ཟུང་འབྲེལ་ཞིག་ཡིན་པ་ཡིན་དུས་ཙང་ནས། རྣམ་འགྲེལ་དང་ཕར་ཕྱིན་ནང་ལ་གསུངས་བཞག་པ་དེ་ཙམ་མ་ཡིན་པ་ཨ་ནི་སྔགས་ཀྱི་ས་ལམ་དེ་ཚོའི་གྲས་སྣོན་པ་བརྒྱབ་ནས་ཡོང་དུས་ཙང་ནས་བློ་ཕྲ་རགས་ཀྱི་རྣམ་གཞག་ཕྱེ་ནས་ཨ་ནི་ཐ་མ་དེ་འཆི་བ་འོད་གསལ་ཟེར་ཡ་དེ་ངོ་སྤྲོད་བྱས་ནས། ཤི་བའི་ཁ་ཐུག་ལ་ཡ་འོད་གསལ་ལ་མཉམ་པར་བཞག་ཡ་ཅིག་ང་རང་ཚོ་ད་རེས་ཁ་སང་མཐོང་ཆོས་ལ་ཡ་ཨ་ནི་ཉམས་ལེན་པ་དེ་འདྲའི་གྲོངས་པའི་མཚམས་ལ་ཡ་ཅིག་གི་བདུན་ཕྲག་གཅིག་ཙམ་གཉིས་ཙམ་ཐུགས་དམ་ལ་བཞུགས་ཟེར་ཡ་ཅིག་ང་ཚོ་དེང་སང་དངོས་སུ་ད་མཐོང་ཡག་འདུག་ག་འོ་ད་དེ་ཡི་དེ་སེམས་ཕྲ་རགས་ངོས་བཟུང་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་དེ་མངོན་དུ་གྱུར་པའི་གནས་སྐབས་ལ་དེའི་ངང་ལ་ཨེ་ནི་སྟོང་ཉིད་བསྒོམས་ནས་མཉམ་པར་བཞག་ཡ་ཅིག་གི་ཡོང་གི་ཡོད་རེད། བྱས་ཙང་ཐུགས་དམ་ལ་བཞུགས་ཟེར་ཡ་དེ་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་བོད་ལ་ཡ་ཅིག་ཨེ་ནི་མདོ་སྔགས་ཟུང་འབྲེལ་བྱས་ནས་མདོ་ཕྱོགས་ཀྱི་ལམ་འདི་དེ་ ད་གཙོ་བོ་དབུ་ཚད་དབུ་མ་དང་ཚད་མའི་གཞུང་དེ་ཡི་དེ་གཙོ་བོ་བྱས། ཨེ་ནི་དེ་ནས་དེའི་སྒང་ལ་ཡ་སྔགས་ཀྱི་ལམ་སྣོན་པའི་སྐྱབས་ནི་རེད་དང་། ཨེ་ནི་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ། ཨེ་ནི་ང་རང་ཚོ་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ག་འདྲ་ཞིག་འདུག་གཉིད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ག་འདྲ་ཞིག་འདུག་འཆི་དུས་ཀྱི་གནས་སྐབས་ལ་ཤེས་པ་ག་འདྲ་ཞིག་འདུག་དེ་རྗེས་དེ་ཕར་ཞིབ་ཚགས་པོའི་ཐོག་ལ་བཤད་ཡོང་དུས་ཙང་ནས། གང་ལྟར་ཅིག་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་སེམས་ཕྲ་མོ་འདིའི་སྒང་ལ་མཉམ་པར་བཞག་ཡ་ཅིག་གི། ད་འདི་དངོས་གནས་ཅིག་ད་བོད་ཀྱི་ནང་པ་ཚོ་ལ་མ་གཏོགས་གཞན་ཕལ་ཆེར་དཀོན་པོ་རེད་ཤག་བྱས་ཙང་ང་རང་ཚོ་བོད་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དངོས་པོའི་གནས་ཚུལ་དང་མཐུན་པ། ཨ་ནི་ལྟ་བའི་རྒྱབ་རྟེན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ག་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཨ་ནི་སྔོན་གྱི་བོད་གངས་ཅན་གྱི་མི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་གྱད་དེ་གྱད། མི་རབས་ནས་མི་རབས་མར་རྩིས་སྤྲོད་དུ་མ་སོང་ན་གནང་ནས། ད་ད་ལྟའི་དུས་ཚོད་དུས་རབས་20པའི་ནང་ལ་ཡ་ད་ང་ཚོ་དེ་གྱད་དེ་གྱད་ཀ་མུ་མཐུད་ནས་བདག་པོ་རྒྱབ་བྱས་སོ་སོས་ཉམས་ལེན་བྱས་མི་ལ་ད་བཤད་བྱས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ང་རང་ཚོ་ཚང་མ་ལོག་གི་བས་ཨ་ནི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ཚང་མས་བཤད་བསྡད་ཀྱི་ཡོད་རེད། དངོས་གནས་གལ་ཆེན་པོ་རེད། དམག་ཆེན་དང་པོ་བརྒྱབ་ནས་མི་ག་ཚོད་བསད་སོང་། དམག་ཆེན་གཉིས་པ་བརྒྱབ་ནས་མི་ག་ཚོད་བསད་སོང་། ཨ་ནི་གཏོར་བཤིག་ག་ཚོད་བཏང་སོང་། ཆ་དེ་གི་འདུག་བསམ་ལྟ་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་མ་བྱུང་ན། ཨ་ནི་གཅིག་གི་གཞུང་ཚོས་གཅིག་གི་གྲོས་ཆོད་བཞག་པའི་བཟོ་འདྲ། གསུང་བཤད་བཞག་གསུང་བཤད་ཅིག་གི་བཟོ་འདྲ་གཅིག་གིས་ཞི་བདེ་ཡོང་ཐུབ་ཡ་མི་འདུག་ག་ཞི་བདེ་སེམས་ནས་བཟོ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་བོད་ལ་ཡོད་བསྡད་པའི་སེམས་ཁམས་རིག་པ་འདི་གིས་སེམས་ལ་ཞི་བདེ་སྒྲུབ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་ད་ཡུལ་གྲུ། ནང་པའི་ཆོས་མ་ཁྱབ་པའི་ད་ཡུལ་གྲུ། ཅེས་ནུབ་ཕྱོགས་རྒྱལ་ཁབ་དང་། ཨེ་ནི། འཛམ་གླིང་ཤར་ནུབ་ཀྱི་ལུང་པ་མང་པོ་ལ་ཡང་ནང་པའི་ཆོས་ཀྱིས་ཁྱབ་ཡོད་མ་རེད། བསྟན་པ་རིན་ཆེན་མཆོག་གིས་ཁྱབ་ཡོད་མ་རེད། ཨེ་ནི། རྒྱ་ཧོར་བོད་གསུམ་ལ་བསྟན་པ་དར་རེད་དེ་ཡང་མར་རིམ་པས་ཅིག་ཉམས་བྱས་འགལ་རྐྱེན་མང་པོ་འཕྲད་བྱས་དེ་འདྲ་རེད། བྱས་ཙང་ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་གསུངས་པ་ནང་བཞིན། ཨེ་ནི། གཅིག་འཛམ་བུ་གླིང་འདི་སྒང་ལ་དེ་སྔ་སངས་རྒྱས་ཀྱི་ཆོས་ཡོད་ནའི་རེད། དེ་སྔ་སངས་རྒྱས་ཀྱི་ཆོས་མེད་ན་ཡང་རེད། དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་དོན་དུ་གཉེར་མཁན་ད་འཛམ་བུ་གླིང་ཤར་ནུབ་ལྷོ་བྱང་མང་པོ་ལ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཅེས་ང་རའི་ངོས་ནས་ཆ་བཞག་ན། ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཨེ་ནི། སློབ་གཉེར་ཏོག་ཙམ་བརྒྱབ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རས་གང་ཤེས་པ་ཅིག་གིས་ཨེ་ནི། ཅིག་ང་དེ་དོན་གཉེར་བྱེད་ཡོང་མཁན་དེ་ཚོའི་གྲས་ལ་ཨེ་ནི་ངས་ཆོས་དང་འབྲེལ་ནས་བཤད་ཀྱི་ཡོད་མ་རེད། གང་ལྟར་སེམས་ཁམས་རིག་པའི་སྐོར་རྐྱང་རྐྱང་བྱས་ནས་འདུག་ང་ཚོ་འགྲེལ་བཤད་རྒྱབ་ནས་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དགའ་པོ་བྱེད་ཀྱི་འདུག་ག་ས་ད་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་ཨེ་ནི། སངས་རྒྱས་ཀྱི་ཆོས་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་རིག་པས་དཔྱད་པ་བྱེད་ཡ་ཡོད་བསྡད་པ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་པ་ཡིན་དུས་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨེ་ནི། དོ་སྣང་བྱས་ཟེར་ལབ་དུས་དད་པ་བྱེད་ཡ་སྐྱབས་སུ་མཆི་ཟེར་ཡ་གི་སྐད་ཆ་བྱེད་དགོས་ཀྱི་མ་རེད། སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་ཅིག་ད་བོད་དང་དེ་བ་དེ་སློབ་སྦྱོང་ཟེར་ཡ་དེ་ཅིག་དཔེ་ཆ་ལྟ་མཁན་ཚོས་སློབ་སྦྱོང་བྱེད་ཡ་ཅིག་དང་སློབ་གྲྭར་འགྲོ་མཁན་ཚོས་སློབ་སྦྱོང་བྱེད་ཡ་ཞིག་མ་གཏོགས་རྒྱ་ཆེའི་མང་ཚོགས་ཀྱིས་ཅིག་སློབ་སྦྱོང་བྱེད་ཡ་ལ་དོ་སྣང་ཞེ་དྲག་རང་མེད་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ག་ ད་ང་རང་ཚོ་དུས་རབས་འདི་འདྲ་ཞིག་སྒང་སླེབས་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནང་པའི་ཆོས་གྲོགས་ཚོས་ད་ཅིག་ངས་སྔ་མོ་ནས་ཡང་ད་སློབ་གྲྭའི་དགེ་རྒན་ཆོས་དགེ་ཟེར་ཡ་དེ་ཆོས་དགེ་ཟེར་ཡ་དེ་ཕར་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ནས་ངས་མིང་བཏགས་ཀྱི་ཡོད། བྱས་ཙང་ཀ་ད་ཆོས་ལབ་དུས་ཙ་ན་ཡང་ཅིག་དད་པ་བྱས་སྐད་ཆ་ཞིག་འདུག་ག་ཆོས་སྐད་ཆ་ཆོས་ཀྱི་སྐད་ཆ་མིན་པ་བྱས། ལྟ་གྲུབ་དགེ་རྒན་ཟེར་ལབ་ནས་ཨེ་ནི་ཅིག་སངས་རྒྱས་པའི་གཞུང་ནས་ཅིག་ལྟ་སྒོམ་སྤྱོད་གསུམ་ག་རེ་གསུང་གི་ཡོད་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་བྱས་ནས་ང་རང་ཚོ་སློབ་ཕྲུག་ཚོས་འོ་ད་ཆོས་བྱས་ནས་ཅིག་གི་ཁ་འདོན་བྱེད་ཡག་བཟོ་འདྲ། སྨོན་ལམ་རྒྱག་ཡག་བཟོ་འདྲ། ལྷ་ཁང་འགྲོ་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། ཁོ་གང་ལྟར་བསམ་བློའི་འགྲོ་སྟངས་དེ་ཡིན་ཏེ་ཨ་ནི་སློབ་སྦྱོང་བྱས་སྦྱོང་བརྡར་བྱས་ནས་མདོ་དོན་སྙིང་པོ་སེམས་ལྷོད་ལྷོད་ཆགས་ཡག་སེམས་དཔེ་དེ་དངོས་གནས་དྲང་གནས་ཀྱི་དཔེ་ཞི་ལྷོད་ཆགས་ཡག་ཅིག་གི་ད་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་དེ་འཛམ་བུ་གླིང་སྤྱི་ལ་ཡི་ད་ཕན་ཐོགས་བྱེད་ཐུབ་ཡག་ཅིག་གི། ནང་པ་རང་གང་ལ་ཕྱིན་པ་ཡིན་ན་ནང་པ་ཚོ་ལ་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་སྤྱི་ཡོངས་ཀྱི་ཐོག་ནས་འདུག་སེ་བཤད་ཡོང་དུས་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་དེ། ངས་ཅིག་གི་ཆོས་དད་ཡོད་པ་ལ་ཆ་བཞག་ནས་ཅིག་གི་ཕྱི་ནང་གི་ཆོས་འདྲ་མི་འདྲ་ཡོད་པ་ཚང་མ་ལོག་གི་ཅིག་གི་སེམས་ཁམས་རིག་པ་དང་སེམས་ཀྱི་ཞི་བདེ་ཨེ་ནི་པའི་ཉིན་མཚན་དུས་དྲུག་ཏུ་སེམས་ལྷོད་ལྷོད་བྱེད་ཡ་ཅིག་གི་ད་ཚང་མས་དོ་སྣང་ཡོང་གི་ཡོད་རེད་ལ། དེ་ང་རང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་སློབ་སྦྱོང་ཏོག་ཙམ་ཡོད་དེ་ངས་ཉམས་མྱོང་ཏོག་ཙམ་ཡོད་དེ་ངས་ཚོས་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་འདུག་ཨེ་ནི་ང་རང་ཚོ་ཚང་མ་ལོག་གི་ད་གལ་ཆེ་དེ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དང་ཆོས་ཟེར་དུས་ཙ་ནས་ཅིག་གི་ལྷ་ཁང་ལ་ཕྱིན་སྨོན་ལམ་བརྒྱབ་བསྡད་ཡ་ར་ཚོགས་ཚོགས་ནས་འདོན་པ་འདོན་བསྡད་ཡ་བཟོ་འདྲ་དེ་མ་རེད། ཆོས་ཟེར་ལབ་དུས་སེམས་ལ་འགྱུར་བ་བཏང་ནས་དངོས་གནས་དྲང་གནས་ཀྱི་སེམས་ལ་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་སྐྱེ་ཡོང་དུས་ཙ་ནས་དེ་ལ་ཅིག་གི་གཉེན་པོ་བསྟེན་ནས་སེམས་ཕར་ལྷོད་ལྷོད་ཆགས་ཡ་ཅིག་གི། ཨ་ནི་གཙོ་བོ་རུ་དེ་རང་གཞན་རོགས་གསུམ་མཐར་གཏུགས་ན་པའི་སེམས་ཅན་ཐམས་ཅད་ལ་ཇི་སྲིད་འཚོ་ཡི་བར་དུ་སྙིང་ཁུང་རུས་པའི་གཏིང་ནས་བརྩེ་བ་བྱེད་ཡ་ཅིག་དང་ཕན་ཐོགས་བྱེད་ཡ་གི་བློ་གཅིག་གི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་ད་ཕན་ཐོགས་བྱེད་ཡ། ལྷག་པར་དུ་ཡང་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡག་གི་འདུག་ད་ང་ཚོ་བགྲོ་གླེང་རུ་བྱེད་ཡག་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་གཞོན་སྐྱེས་ཚོས་འདིའི་ཐོག་ལ་དོ་སྣང་ཡག་པོ་ཞིག་གནང་ཤོག་ཨ་ནི་ང་རང་ཚོ་སྔོན་གྱི་བོད་ཀྱི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོ་འདུག་པའི་བདག་པོ་བསྐྱོན་ནས་ཡོད་བསྡད་པ་དེ་ད་ད་ལྟའི་དུས་རབས་འདིའི་ནང་ལོགས་ལ་ང་ཚོ་ཚན་རིག་དང་འབྲེལ་ནས་ཨ་ནི་ཆོས་དད་ཡོད་མེད་ལ་མ་ལྟོས་པའི་མི་ཚང་མ་ལོག་ལ་སེམས་ལྷོད་ལྷོད་ཡོང་ཡག་ཅིག་ཁོང་ཁྲོ་དང་དེ་འདྲ་ཡོང་པའི་ཁ་ཐུག་ལ་སེམས་ཕར་ལྷོད་ལྷོད་ཡོང་ཡག་འོ་ད་འདི་ང་ཚོ་ཚང་མ་ལོག་གི་འགན་རེད། ཨ་ནི་དཔེར་ན་ང་ཆ་བཞག་ན་ཅིག་རྒྱ་ནག་གུང་ཁྲན་གྱིས་བོད་ལ་ཡ་མནར་གཅོད་དང་ཞེ་དྲག་ཡོང་གི་ཡོད་རེད་དེ། དེ་ལ་ཡ་བསམ་བློ་འཁོར་དུས་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ཟ་ཡ་ཁྱོན་ནས་ཡོང་གི་མི་འདུག་བྱས་ཙང་ང་རང་ཚོའི་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ལྷོད་ལྷོད་ཅིག་ཡོང་ཡ་ཅིག་གི་ཐོག་ནས་འཛམ་གླིང་ཞི་བདེ་སྒྲུབ་ཡ་ཅིག་གི་ཆོས་ཀྱི་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་གི་མ་རེད། ཚེ་ད་ག་རང་ལ་སེམས་ལྷོད་ལྷོད་ཅིག་ཡོང་ཡ་ཅིག་གི་འདི་ང་ཚོ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཁོ་ཆ་རྐྱེན་འདུག་ལ། དེ་འདྲའི་གི་གོ་སྐབས་ད་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཚང་མ་ལོག་གི་ཐུགས་ལ་བཅངས། ཨ་ནི་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གི་ཤེས་རིག་ཅིག་ཆོས་ཕྱོགས་དང་འབྲེལ་བའི་ཤེས་རིག་རྒྱ་ཆེ་མུ་མེད་གཏིང་ཟབ་པོ་ཅིག་ཡོད་བསྡད་པ་འདི་ད་ང་ཚོ་ངས་ད་གིན་ཞུ་ཡག་གི་ལྟ་གྲུབ་དགེ་རྒན་ཟེར་ལབ་པ་ནང་བཞིན་ཅིག་གི་ཆོས་ཀྱི་སྐད་ཆ་མིན་པ་བྱས། གང་ལྟར་སེམས་ལྷོད་ལྷོད་ཡོང་ཡག་དང་སེམས་ཞི་བདེ་ཡོང་ཡག་དེའི་བརྒྱུད་ནས་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ད་དེ་འདྲས་ཀྱི་ཐོག་ལ་ཡ་ད་ང་རང་ཚོ་ཚང་མ་ལོག་གི་ཨ་ནི་བོད་ཀྱི་སེམས་ཤུགས་རུ་སྐྱེས་ནས་ཨ་ནི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ཡོང་ཅི་ཡོང་གི་ ཆོས་དད་ཡོད་མཁན་དང་ཆོས་དད་མེད་མཁན་དང་ཆོས་དད་ཡོད་མཁན་ནང་ལ་ཆ་བཞག་ནས་ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། མི་གཅིག་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་གྲོགས་པོའི་འདུ་ཤེས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་ཡག་གི་འབད་རྩོལ་འདུག་སེ་བྱེད་བསྡད་ཀྱི་ཡོད། ཨེ་ནི། ད་གཞན་དག་ཞུ་ཡག་གང་ཡང་མི་འདུག་ད་གང་ལྟར་མདོ་དོན་སྙིང་པོ་འདི་ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་ཁ་སང་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་འདི་བོད་སྐད་རེད་ཤག་བྱས་ཙང་འདི་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་བོད་པའི་སྐད་ཡིག་དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་གི་སྐད་ཡིག་དེ་མ་འདང་བྱས་ཀྱི་ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡ་ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདང་བ་དེ་ཚོ་གྲས་ཡར་རྒྱས་ད་དུང་མུ་མཐུད་ནས་གཏོང་ཡག་དེ་འདྲའི་ཁྱེད་རང་ཚོ་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།